མི་རྒྱུ་གཉིས་ཀྱི་འགྲོ་སོང་གང་ཡང་བཏང་མི་དགོས་པར། གོང་ས་མཆོག་ནས་དམངས་གཙོ་ཚད་ལྡན་ཞིག་མར་གནང་བ་དེ། ནང་བཞིན་གྱི་ཆེད་དུ་གནང་མེད་པར། དེ་ནི་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་གནང་ཡོད་པ། དེ་བཞིན། གོང་ས་མཆོག་ནས་གནང་བའི་བཀའ་སློབ་ཀྱི་གསུང་དོན་དང་བཅས། རྒྱ་ནག་སྲིད་གཞུང་གིས་བོད་མི་ཡོངས་རྫོགས་གཅིག་གྱུར་བསམ་ཡོད་པ། ང་ཚོའི་བོད་རྒྱལ་ཁབ་ཀྱི་ཆེད་དུ། འཐབ་རྩོད་བྱ་དགོས་པ་དང་ལས་ཀ་བྱེད་དགོས་པ། ད་ལྟ་ང་ཚོའི་བོད་མི་རིགས་རང་དབང་ཡོངས་སུ་རྫོགས་པ་དེ། རང་བཙན་ཞེས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཡིན་པས། ང་ཚོས་རང་བཙན་ཚུར་ལེན་དགོས་པ། ཉི་མ་དེ་རིང་ནས་བཟུང་། ང་ཚོའི་གཞུང་འབངས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་གྱིས། བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལས་ཀ་བྱེད་དགོས་པ། བཙན་བྱོལ་དུ་ཡོད་པའི་བོད་མི་ཚོས། ང་བོད་པ་ཡིན་བསམ་པའི་ཐོག་ནས། རྡོག་རྩ་གཅིག་སྒྲིལ་གྱིས། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་དགོས་པ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་རོགས་ཞེས་འབོད་སྐུལ་ཞུ་བ་དང་བཅས། རྒྱལ་ལོ། རང་བཙན་རྒྱལ་ལོ། རྒྱལ་ལོ། དེ་རིང་དེ་ད་ལྟ་བོད་ཀྱི་གཞུང་འབྲེལ་མིན་པ་ཚོགས་པ་ལྔ་དང་ལྷག་པར་དུ་ད་ལྟ་བོད་དོན་རྒྱབ་སྐྱོར་བྱེད་མཁན་ང་ཚོ་དེ་ཐུན་མོང་གི་ངོས་ནས་དེ་རིང་དེ་ལས་འགུལ་སྤེལ་དགོས་ཡ་དེ་ང་ཚོ་ཚང་མས་མཁྱེན་གསལ་རེད། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སོ་སོའི་རྒྱལ་ཁབ་དང་མི་རིགས་བདེན་པའི་འཐབ་རྩོད་ཀྱི་ཆེད་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་རང་ལུས་མེར་སྲེག་བཏང་རྗེས་ནི་ཁོ་རང་ལ་ང་ཚོས་ད་ལྟའི་ཆ་ལ་ཅིག་རྒྱབ་སྐྱོར་དང་ད་ནང་བཞིན་ཁོ་རང་གི་ཆེད་དུ་ང་ཚོ་དེ་ལས་འགུལ་སྤེལ་བསྡད་ཀྱི་ཡོད། དེ་རིང་ང་ཚོ་དེ་ལས་འགུལ་སྤེལ་ཡ་དེ་གཅིག་དེ་གཙོ་བོ་དེ་ཨ་ནི་ཅིག་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སོ་སོའི་ཅིག་རང་ལུས་མེར་སྲེག་མ་བཏང་གོང་གི་ང་རང་ཚོ་བོད་པའི་ནང་ཁུལ་ལ་རེད། ད་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་རེད། ཁོ་རང་གི་དེ་ཞལ་ཆེམས་བཞག་ཕྱོགས་དེ་ཚོ་ཅིག་ང་ཚོས་སེམས་ལ་བཞག་བྱས་དེ་རིང་དེ་ལས་འགུལ་སྤེལ་བསྡད་ཀྱི་ཡོད། དེའི་ནང་ལོགས་ནས་གལ་ཆེ་ཤོས་དེ་ཅིག་ང་རང་ཚོ་བོད་པ་ནང་ལོགས་ལ་འཆམ་མཐུན་བྱེད་དགོས་ཡ། ལྷག་པར་དུ་ཅིག་བོད་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེའི་ཐོག་ལ་མུ་མཐུད་བྱས་ཅིག་སོ་སོས་བོད་རང་བཙན་རྩོད་དགོས་རེད་ལབ་བྱས་ཁོ་རང་གི་དེ་ཞལ་ཆེམས་བཞག་པ་དེ་ལ་ང་ཚོས་མུ་མཐུད་བྱས་ནས་ཁོ་རང་གི་ཞལ་ཆེམས་དེ་ཆུད་ཟོས་མ་བཏང་བའི་ཐོག་ནས་ང་ཚོའི་ངོས་ནས་ད་མུ་མཐུད་བྱས་ཁོ་རང་གི་ཆེད་དུ་ནི་ལས་འགུལ་སྤེལ་ཡ་དེ་ང་རང་ཚོ་གི་དེ་འཆར་གཞི་བསྒྲིགས་འདུག་ར། དེ་རིང་ལས་འགུལ་འདི་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་རེད། ནི་སང་ཉིན་གནངས་ཉིན་འདུག་སེ་བྱས་བྱས་རིམ་པས་ཅིག་སོ་སོའི་རྒྱལ་ཁབ་དང་མི་རིགས་བློས་བཏང་བྱས་པ་དེ་ལ་ང་ཚོའི་ངོས་ནས་ཁོ་རང་གི་བློས་བཏང་དེ་ཚོ་ཚང་མ་ལོ་སྙིང་ལ་བཞག་པའི་ཐོག་ནས་ང་ཚོ་ལས་འགུལ་སྤེལ་བསྡད་ཀྱི་ཡོད་ཞུ་ཡ་ཡིན་ལགས། བོད་མི་མཉམ་ཞུགས་བྱེད་མཁན་དཔེ་མང་པོ་སླེབས་ཤག་ད་རིང་དངོས་གནས་ཁོ་རང་སེམས་པ་དཔེ་དགའ་སོང་ར་བ། ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་ཁ་ཆེམས་ནང་ལ་གཙོ་བོ་དེ་ག་རེ་གསུངས་ཡོད་རེད་ལབ་ན། ང་ཚོ་བོད་མི་རིགས་ཚང་མ་མཐུན་སྒྲིལ་གྱིས་ཆིག་སྒྲིལ་གྱིས་ར་བ། ཨ་ནི་སྐུ་མདུན་གྱི་བཀའ་དེ་སྒྲུབ་པའི་ཆེད། ཨ་ནི་བོད་པ་ནང་ཁུལ་ལ་འཁྲུག་པ་བརྒྱབ་རྒྱག་རེས་བརྒྱབ་ནས་མ་བསྡད་ར་བ། ད་ང་ཚོ་གཅིག་སྒྲིལ་བྱེད་ཀྱི་དུས་ཚོད་སླེབས་ཤག་ལབ་ཤག་ར་བ། ཨ་ནི་ད་རིང་ང་ཚོ་དེ་རྡ་རམ་ས་ལ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་འགོ་ཁྲིད་ཆེ་བ་སྐད་འབོད་དེ་ལ་ང་ཚོ་མི་མང་དཔེ་མང་པོ་མཉམ་ཞུགས་བྱས་ཤག་ང་རང་འགྲོ་ན་སྤོབས་པ་ཡོད། བོད་རང་བཙན་ང་ཚོ་ཐོབ་ཀྱི་རེད། ཉི་མ་གཅིག་ཐོབ་ཀྱི་རེད། ང་ཚོ་གཙོ་བོ་དེ་མཉམ་རུབ་བྱས་ཏེ་རྡོག་རྩ་གཅིག་སྒྲིལ་བྱས་ཏེ་རེད། ཨ་ནི་བོད་ཀྱི་སྐད་ཡིག་དེ་ང་ཚོ་ཕྱི་ལོགས་ལ་ཡོད་དུས་ར་ཡག་པོ་གཅེས་འཛིན་བྱས་ཏེ་ང་ཚོ་གལ་ཆེ་ཤོས་ཅིག་རེད། བོད་ནང་ལོགས་རང་དབང་མེད་པ་ང་ཚང་མས་ཧ་གོ་གི་རེད་བ། འོན་ཏེ་ཨ་ནི་གསལ་བོ་ཞུ་ན་དྲན་སོང་ར། ཚང་མ་ལོ་ང་ཚོ་གཅིག་སྒྲིལ་བྱེད། ནང་ལོགས་ལ་ཁ་གཏོར་ཁ་བཏང་ཁ་ལོ་བརྙས་བཅོས་བྱས་དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་བྱེད་ར་བ། བོད་རྒྱལ་ལོ་ལས། ལས་འགུལ་དེ་སྤེལ་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡིན་ན། ཨ་ནི་དེ་ཤག་ཨ་ནི་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་མདུན་ཐང་དུ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས། ང་རང་ཚོ་བོད་མི་མང་གི་ད་མི་རིགས་དང་རིག་གཞུང་། ཨ་ནི་ཆོས་ལུགས་དང་ཚང་མའི་ཐོག་ལ་ཨ་ནི་བོད་ཀྱི་ས་ཆ་དང་ཚད་གང་གི་ཐོག་ལ་ཡང་ཨ་ནི་ག་རེ་ད་གཅིག་སྲུང་སྐྱོབ་བྱེད་ཡ་དང་ང་རང་ཚོའི་མི་རིགས་ཐོག་ལ་ཡང་བསམ་བློ་བཏང་དགོས། གཞོན་སྐྱེས་ཚོས་ཀྱི་ཨ་ནི་བསམ་བློ་ཡག་པོ་བཏང་དགོས་པ་དང་། དེ་ཙམ་མ་ཟད་ཨ་ནི་ག་ས་བ་ར་ད་ང་རང་ཚོ་བོད་རྒྱལ་ཁབ་འདི་ད་ལྟ་རྒྱ་མིའི་ལག་པའི་འོག་ལ་དེ་གནས་སྡོད་དུས་ཙང་ང་རང་ཚོ་སེམས་ཤུགས་དེ་ག་རེ་སྒྲིག་དགོས་རེད་ཟེར་ན། བོད་འདི་བོད་མི་འདི་གས་རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་ནི་བོད་རང་བཙན་དེ་ཚུར་ལེན་ཡག་གི་ཐོག་ལ་ཨ་ནི་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་ཁོ་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་ཨ་ནི་རྦད་བློས་བཏང་ནས་ཨ་ནི་དེ་འདྲས་ང་ཚོ་ལ་ཡ་ཅིག་བསླབ་བྱ་ཟེར་ན་མི་འདུག་བཀའ་སློབ་ཟེར་ན་མི་འདུག་བཞག་པ་རེད། འོ་དེ་ད་དངོས་གནས་བྱས་ང་རང་ཚོ་ལག་བསྟར་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ད་ང་ཚོ་བོད་ལ་གནས་སྟངས་ག་འདྲས་ཆགས་ཡོད་ར། བོད་ལ་གནས་སྟངས་ག་འདྲས་ཆགས་ན་ང་ཚོའི་མི་རིགས་འདི་དང་ཆོས་ལུགས་དང་ཨ་ནི་རིག་གཞུང་ཚང་མ་རྒྱ་མིས་ཨ་ནི་ག་ལེ་ག་ལེ་ག་ནས་ནག་བསུབ་བཏང་དགོས་བསམ་བསྡད་ཡོད་རེད། ད་ད་ལྟ་བོད་འདི་ཟས་རེད། བོད་ཟས་ནི་བོད་ཀྱི་ས་ནང་གི་གཏེར་རྫས་དང་ཚང་མ་ཟས་ཟ་བ་རེད། ད་ལྟ་ཟ་བཞིན་པ་རེད་ད་རེད། འོ་ཡ། ད་ད་ལྟ་ད་བོད་མི་རིགས་དེ་གཙང་མ་གཙང་རྐྱང་ཟ་དགོས་བསམ་བསྡད་འདུག་གོ། འོ་དེ་འདྲས་ཅིག་གི་གནས་སྟངས་སླེབས་ཡོད་རེད། དེ་ཡིན་དུས་ཙང་ང་རང་ཚོ་བོད་མི་རིགས་ཚང་མས་ད་རྡོག་རྩ་གཅིག་སྒྲིལ་བྱས་བྱས་ད་སེམས་ཤུགས་བྱས་ནས་ལས་ཀ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ད་ལྟ་ང་རང་ཚོ་ཁོང་གྲོངས་མཁན་ག་སོ་ར་ད་བློ་དགའ་རང་བཙན་ལགས་ཀྱིས་དེ་བཀའ་སློབ་གནང་བ་དེ་ང་ཚོས་ཁྱོན་ནས་བརྗེད་ཐབས་མེད་པ་ཅིག་རེད་ད། དེ་ཡིན་དུས་ཙང་ང་ཚོ་རྒན་པ་དང་གཞོན་པ་དང་ཨ་ནི་སུ་ཡིན་ན་ལ་དེའི་ཐོག་ལ་ཡང་སེམས་ཤུགས་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་རིང་འདྲ་བོ་ཞིག་ན་ང་ཚོ་དེ་ལ་ཨ་ནི་གཞོན་ནུས་གཙོས་པའི་གི་ཚོགས་པ་ལྔ་གིས་གོ་སྒྲིག་བྱས་ནས་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་བདུན་ཚིགས་གཉིས་པ་གི་ད་ལྟ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་དྷ་རམ་ས་ལ་ལ་སྤེལ་འདུག་ཨ་ནི་ད་ལྟ་མེག་ལོར་ནས་ད་ལྟ་དེ་ལ་ཀ་ཅི་རི་བར་དུ་སྤེལ་ཡོད་རེད། ད་དེ་ན་ཨ་ནི་ང་འདྲ་བོ་ཞིག་ན་ཅིག་ད་ལྟ་འདྲ་བོ་ཡིན་ན་ད་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཨ་ནི་ཅིག་མདོ་སྟོད་སྤྱི་འཐུས་ཀྱི་ངོས་ནས་ཨ་ནི། ད་དེ་འདྲ་འདྲ་བོ་ཞིག་རེད་ར། དེ་ནས་ད་དེ་རིང་ང་རང་སྒེར་ངོས་ནས་བྱས་ནས་དེ་འདྲ་སླེབས་ཡིན། གང་ཟེར་ན། ད་ང་རང་ནམ་རྒྱུན་དེ་འདྲ་སྐད་ཆ་བཤད་བསྡད་ཀྱི་ཡོད། ད་ཅིག་ག་རེ་ལབ་དགོས་ན་གཞུང་གི་མཛད་གཙོ་ཡིན་ན་འདྲ། ཚོགས་པ་གང་གི་སྣེ་ལ་ཁྲིད་མཁན་ཡིན་ན་འདྲ། ག་རེ་ཡིན་ན། ཨ་ནི་ང་ཚོ་ལས་འགུལ་སྤེལ་ནས་ཨ་ནི་སུ་དང་སུ་ཡིན་ན་ཐང་ལ་ཐོན་ནས་ལས་འགུལ་ནང་ལ་མཉམ་ཞུགས་བྱེད་དགོས་ཀྱི་འདུག་ཨ་ནི་དེའི་མཉམ་ཞུགས་བྱེད་པ་དེ་གིས་ཨ་ནི་ཅིག་མི་གཞན་པ་ལ་མིག་དཔེ་བཟང་པོ་ཅིག་གཏོང་ཡ་དང་སོ་སོ་གི་འགན་རེད་འདུག་བསམ་ནས་ཨ་ནི་ང་ཚོ་ནམ་རྒྱུན་དེ་ནི་ང་རང་ནམ་རྒྱུན་དེ་ནི་སྐད་ཆ་བཤད་མཁན་ཞིག་ཡིན། དེ་ཡིན་ཙང་ཨ་ནི་ང་རང་འདྲ་བོ་ཡིན་ན་དེ་རིང་ཨ་ནི་གཟའ་ཁ་སང་སྔོན་མ་ནས་ད་ང་ཚོ་དྷ་རམ་ས་ལ་ལ་ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡོད་ན། ཨ་ནི་དེ་འདྲ་འདྲ་བོ་བསམ་བློ་བཏང་ནས་བསྡད་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་དེ་འདྲ་ཞིག་ལས་འགུལ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཤག་ཨ་ནི་དེ་ནང་ལ་བོད་མི་མང་པོ་དཔེ་སླེབས་ཤག་སླེབས་དགོས་ཀྱི་རེད། ང་རང་ཚོ་དེ་རིང་དཔའ་བོ་བློ་དགའ་རང་བཙན་ཁ་སང་ད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་འགྲམ་ལ་ཨ་ནི་དེ་ནས་བོད་རང་དབང་རང་བཙན་གྱི་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་རེད། དེ་ཁོ་རང་རང་གི་ཆེད་དུ་ད་ཅིག་འཚོ་བ་དང་ཨ་ནི་སོ་སོ་སྒེར་གྱི་དོན་དག་གི་བཏང་ཡོད་མ་རེད། ང་ཚོ་བོད་མི་ས་ཡ་དྲུག་རང་དབང་རང་བཙན་ཐོབ་ཡག་གི་ཆེད་དུ་ཨ་ནི་ཁོ་དེ་ནས་མེ་སྲེག་བཏང་ཡོད་དུས་སྐབས་སུ་ང་ཚོ་དེ་མེག་ལོར་ནས་དེ་ལ་བར་དུ་སླེབས་ཡ་བར་དུ་ལ་ཨ་ནི་ཅིག་ང་ཚོ་ངོམ་སོ་བྱེད་དགོས་ཡ་དང་ཨ་ནི་སླེབས་ཡོད་ལབ་ནས་ཨ་ནི་ཅིག་སྤོབས་པ་བྱེད་ཡ་གང་ཡང་མི་འདུག་ར། ད་ཡིན་ན་ཡང་སོ་སོ་སེམས་པས་མ་བཟུང་ད་ཅིག་གསོན་པོ་དེ་ཅིག་སླེབས་ཅིག་ཡོང་ན་ཨ་ནི་ང་རང་ཚོ་ཅིག་སེམས་པ་བདེ་ཡ་དང་ཡང་ཅིག་དེ་འདྲ་ཡོང་ཡ་གི་ཆེད་དུ་ཨ་ནི་དེ་འདྲ་བྱས་ནས་སླེབས་ཡོད་རེད་ར། དེ་ཡིན་དུས་ད་ང་རང་ལ་མཚོན་ན་དེ་འདྲ་བྱས་ནས་སླེབས་ཡིན། ད་མཐའ་མ་དེ་ལ་ང་ཚོ་བོད་མི་ས་ཡ་དྲུག་ཆ་ཚང་ཨ་ནི་ཅིག་ལབ་དགོས་ཀྱི་མ་རེད། ད་ཚང་མ་གིས་ལབ་ཀྱི་ཡོད་རེད་ར། ཡིན་ན་ཅིག་ང་རང་ཚོ་དམིགས་ཡུལ་མ་ནོར་བ་བྱེད་རྒྱུ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་དམིགས་ཡུལ་དེ་གཅིག་རེད། ཨ་ནི་དམིགས་ཡུལ་དེ་ཨ་ནི་བོད་རང་དབང་རང་བཙན་ལེན་ནས་བོད་ལ་ལོག་ཡ་དེ་ང་རང་ཚོ་བོད་མི་ཆོལ་ཁ་གསུམ་གྱི་དམིགས་ཡུལ་རེད་ར། ཨ་ནི་ཅིག་དེ་ཡིན་དུས་ང་ཚོ་དམིགས་ཡུལ་ཆེན་པོ་དེ་རྨང་གཞི་ལ་བཞག་ནས་མ་རྩ་ལ་བཞག་ནས་ཨ་ནི་ང་ཚོ་བོད་མི་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ཅིག་བོད་དོན་ལས་འགུལ་སྤེལ་ཡ་རེད། ཨ་ནི་སོ་སོ་ག་རེ་ཡིན་ན་ཅིག་སྤྱི་སྒེར་ག་རེ་གི་ཤུགས་བརྒྱབ་ན་ཡང་ཨ་ནི་ཅིག་དང་ཐོག་དེ་ཨ་ནི་ད་ལྟ་ང་ཚོ་བོད་དོན་དེ་བོད་རང་དབང་རང་བཙན་གྱི་ཨ་ནི་བོད་དོན་དེ་བདེན་མཐའ་གསལ་ཡ་དེ་ཨང་དང་པོ་བཞག་ནས་ཨ་ནི་ང་ཚོ་ལས་འགུལ་ཡིན་ན་རེད། ལས་ཀ་ཡིན་ན་རེད། ད་ག་རེ་བྱེད་ཀྱི་ཡོད་ན་དེ་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། དེ་རིང་ང་ཚོ་འདུག་སེ་མེག་ལོར་གངས་ཅན་ནས་བྱས་ནས་འདུག་སེ་ཀ་ཅ་རི་བར་དུ་མི་མང་གི་གོམ་བགྲོད་མི་མང་གི་ལས་འགུལ་སྐད་འབོད་ཅིག་གོ་སྒྲིག་བྱས་ཡོད་རེད། འདི་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་བློ་དགའ་རང་བཙན་ལགས་ཁོ་རང་གི་ཚེས་3་ཉིན་མོ་དེ་ལ་ཨ་ནི་རྒྱ་རང་ག་རེ་དམངས་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཁོ་རང་གིས་རང་ལུས་མེ་སྲེག་བཏང་བྱས་མེ་ལྕེ་ཕུལ་བྱས། འདི་ཨ་ནི་བོད་ཀྱི་ཆེད་དུ་བོད་རྩ་དོན་ཆེད་དུ་བོད་མི་རིགས་ཆེད་དུ་ཨ་ནི་ང་ཚོ་བོད་པ་བོད་མི་དེ་ཚོ་མཐུན་སྒྲིལ་དང་བོད་མི་དེ་ཚོ་ནང་ལོགས་ལ་ཅིག་མེ་བཙའ་འབར་ཡས་ཀྱི་དེ་འདྲའི་གི་དོན་དུ་ཅིག་གནང་ཡོད་ཙང་ང་རང་ཚོ་ཚང་མ་ཡང་ཁོ་རང་ལ་རྒྱབ་སྐྱོར་བྱས། ཁོ་རང་གི་ད་ཁ་ཆེམས་བཞག་པ་དེ་ཚོ་ཚང་མ་ལ་ང་ཚོ་མདུན་སྐྱོད་བྱེད་ཡས་ཀྱི་ཅིག་ཐབས་ཤེས་ཅིག་ཡིན། ད་རིང་ང་ཚོ་འདུག་སེ་བྱས་ལས་འགུལ་སྤེལ་བྱས། ད་ང་ཚོ་གི་གཙོ་བོ་དེ་ག་རེ་ལབ་ཡོད་ལབ་ན་ཨ་ནི་དང་པོ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་དཔའ་བོ་ལགས་ཀྱི་ཁ་ཆེམས་དེ་དང་ཨ་ནི་དཔའ་བོ་གིས་ཁོ་རང་གི་མཉམ་འབྲེལ་རྒྱལ་ཚོགས་མདུན་དེ་རང་ལུས་མེར་སྲེག་ཕུལ་ཙང་ཁོ་རང་ལ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་འགན་འཁུར་དགོས་ཀྱི་ཡོད། ཨ་ནི་དཔའ་བོ་གཅིག་པུ་མ་ཡིན་པར་ད་རང་ལུས་མེར་སྲེག་བཏང་མཁན་ད་ལྟ་བར་དུ་བོད་ཕྱི་ནང་གཉིས་ཆ་ནས་170་ལྷག་ཙམ་ཅིག་བྱུང་རེད། ཁོ་རང་ཚོ་ཚང་མ་ལ་ཨ་ནི་ཅིག་འགན་འཁུར་དགོས་ཀྱི་ཡོད་ཅེས་གཅིག་ཡིན། གཉིས་པ་དེ་ད་ལྟ་ཨ་ནི་བོད་ནང་ལོགས་ལ་དཔའ་བོ་རང་ལུས་མེར་སྲེག་གི་བཏང་ནས་ཉི་མ་གཉིས་ཀྱི་སྔོན་ལ་རེད་བ། ཚེས་1་ཉིན་མོ་ལ་ཨ་ནི་ང་ཚོ་གི་མི་རིགས་མཐུན་སྒྲིལ་ཡར་རྒྱས་ལ་ནི་ཁོ་རང་ཚོས་ཀྱི་འདུག་སེ་ནས་ཁྲིམས་ཡིག་ཅིག་ཁྲིམས་འགལ་གྱི་ཁྲིམས་ཡིག་ཅིག་འདུག་སེ་ནས་ཁོ་ཚོས་ཀྱི་ད་ལག་བསྟར་བྱས་ཡོད་རེད། དེ་ལ་ང་ཚོ་ངོས་ནས་མོས་མཐུན་ཁྱོན་ནས་མེད། ཨ་ནི་འཛམ་གླིང་རྒྱལ་སྤྱིའི་མི་མང་ཚང་མ་གི་དེ་ལ་ཨ་ནི་ང་ཚོ་གི་དགག་པ་ནན་ཏན་བྱས་ནས་རྒྱག་དགོས་ཀྱི་འདུག་ཅེས་ང་ཚོ་རེ་བ་ཞུ་གི་ཡོད།